ཡ་ད་ང་ཚོ་རྣམ་ཤེས་ཀྱི་རྣམ་པ་110གི་ནང་ལོགས་ལ་ཡ། ཉན་ཐོས་ལ་ཡོད་པ་རྗེས་སུ་མཐུན་པའི་རྣམ་ཤེས་རྣམ་པ་37དེ་ཀློག་ཚར་བ་བྱས། ད་གཉིས་པ་ག་རེ་རེད། བྱང་ཆུབ་སེམས་དཔའ་ལ་ཡོད་པ་རྗེས་སུ་མཐུན་པའི་རྣམ་ཤེས་རྣམ་པ་37དང་34། དེ་རེད་བ། 39དག་དང་བཞི་ཟེར་ཡ་གི་ད་110ནང་ལོགས་ལ་ཡ། ད་34དེ། ད་34ག་རེ་རེད་ཟེར་དུས་ག་ལ་ཡ། གཉིས་པའི་ལམ། ད་སྡེ་ཚན་དྲུག་བཤད་དགོས་འདུག་བ། གཉིས་པའི་གི་ལམ་བྱས། ཨ་ནི་གྲོལ་ལམ་བྱས། མཐོང་ཆོས་ལ་བདེ་བར་གནས་པའི་ལམ་བྱས། འཇིག་རྟེན་ལས་འདས་པའི་ལམ་བྱས། སྤང་བའི་ལམ་བྱས། ས་གནས་གཉིས་ཀྱི་ལམ་བྱས་ནས་སྡེ་ཚན་དྲུག་ཡོད་པའི་ཤར་རེད། ད་དྲུག་པོ་དེ་ཡང་ད་ང་ཚོ་ཁ་སང་བྱང་ཆུབ་37དེ་གཅིག་པ་གཅིག་རྐྱང་རེད། བྱང་ཆུབ་37སྡེ་ཚན་ག་ཚོད་བཤད་རེད། བྱང་ཆུབ་37དེ་ལ་ནི། སྡེ་ཚན་བདུན་རེད་པས། དྲི་མ་ཉེ་བར་སྦྱར་བ་བཞི། ཡང་དག་སྤོང་བ་བཞི། སྒྱུ་འཕྲུལ་གྱི་ཁང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད། སྡེ་ཚན་བདུན་གྱི་ཐོག་ནས་བཤད་རེད་བ། འོ་ད་དེ་ནང་བཞིན་བྱས་ནས་ད་ལྟ་བྱང་ཆུབ་སེམས་དཔའ་ལ་ཡོད་རྗེས་སུ་མཐུན་པའི་རྣམ་པ་34དེ་ཡང་སྡེ་ཚན་དྲུག་གི་ཐོག་ནས་བཤད་ཡོང་གི་འདུག་བ། ད་སྡེ་ཚན་དྲུག་གི་ནང་ལ་དང་པོ་དེ་ལ་ཡ། གཉིས་པའི་ལམ་དེ་རེད་བ། གཉིས་པའི་ལམ་དེ་རྣམ་ཐར་སྒོ་གསུམ་བཤད་པ་ཟེར་ཏེ་མདོ་དོན་དེ་རེད་ད། དེ་རྣམ་ཐར་སྒོ་གསུམ། གཉིས་པའི་ལམ། རྣམ་ཐར་སྒོ་གསུམ་བཤད་པ་དེ་ལ་ཡ། ད་གཉིས་པའི་གི་ལམ་ཟེར་དུས་ག་རེ་གཉིས་པའི་གི་ལམ་རེད་ཟེར་དུས། བྱས་ཙང་། ད་ད་ལྟ་སྐབས་བབ་ཀྱི་འདི་བཤད་བསྡད་དེ། གང་ཟག་གི་བདག་འཛིན། གཉིས་པའི་གི་ལམ། རྣམ་ཐར་སྒོ་གསུམ། བདེན་བཞི་གི་སྟེང་གི་རྒྱ་ནས་བཤད་ཡོང་གི་འདུག་བ། ད་ཐུན་མོང་མ་ཡིན་པའི་གི་རྣམ་ཐར་སྒོ་གསུམ་བཤད་ཡོང་དུས་ག་ལ་ཡ། གཉིས་པའི་ལམ་བཤད་པ་ཡིན་ན། ད་ཆོས་ཀྱི་བདག་འཛིན་གྱི་གཉིས་པའི་ལམ་ལ་འགྲོ་དགོས་ཀྱི་འདུག་བ། ཐུན་མོང་མ་ཡིན་པ་ལ་སྦྱར་ནས་བཤད་པ་ཡིན་ན། ད་ཡིན་ན་ད་ལྟ་གསེར་ཕྲེང་དང་རྣམ་བཤད་ནང་ལོགས་ལ་ཡ་ཐུན་མོང་བའི་རྣམ་ཐར་སྒོ་གསུམ་མ་གཏོགས། ཐུན་མོང་མ་ཡིན་རྣམ་ཐར་སྒོ་གསུམ་དུ་ཡོང་གི་མི་འདུག་བ། འདུག་སེ་ད་དེ་ལས་མ་གཞི་དོགས་གཅོད་འོག་ལ་ཡོང་གི་རེད། ད་དང་པོ་ཡོད་དུས་ཐུན་མོང་བའི་དབང་དུ་བྱས་པ་དང་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་གཉིས་ཡོད་པའི་ཕྱིར། དང་པོ་ཡོད་དུས་ད་ཐུན་མོང་བའི་དབང་དུ་བྱས་པ་གཉིས་པའི་ལམ་རྣམ་ཐར་སྒོ་གསུམ་ག་རེ་རེད་ཟེར་དུས། ཐུན་མོང་བའི་དབང་དུ་བྱས་པ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དང་། ཨ་ནི་རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན་དང་རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་གསུངས་ཡོད་པའི་ཕྱིར་རོ། ད་དེ་གསུམ་གྱི་དམིགས་པ་ཡོད་དེ། ད་རྣམ་ཐར་སྒོ་གསུམ་གྱི་ཏིང་ངེ་འཛིན་གསུམ་གྱི་དམིགས་པ་ག་རེ་རེད་ཟེར་དུས་ག་ལ་ཡ། དང་པོའི་ད་དང་པོ་ག་རེ་ཡིན་པ། དང་པོ་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན། དང་པོའི་ཟེར་ནས་ཞེ་དྲག་རྒྱག་འདུག་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ག་རེ་ལ་དམིགས་ཀྱི་རེད་ཟེར་ན། ད་འདི་བདེན་པ་བཞི་གི་སྦྱར་ནས་བཤད་ཡོང་དུས་ག་ལ་བདེན་བཞི་གི་སྟེང་གི་རྣམ་པ་16གི་ནང་ལོགས་ལ་ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་པ་གཉིས་ལ་དམིགས་ཀྱི་རེད། ཤེས་སོང་། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གྱི་དམིགས་པ་ག་རེ་རེད་ཟེར་ན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་པ་གཉིས་དེ་རེད། བྱས་ཙང་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གྱིས། ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་རྟོགས་ཀྱི་རེད། འཛིན་སྟངས་ཡུལ་དུ་ཤེས་ཀྱི་རེད། འདུག་སེ། ད་གཉིས་པའི་ག་རེ་ཡིན་པ། གཉིས་རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན་དེ་ཡིན་པ། ད་རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན་དེ་གིས་ག་རེ་ལ་དམིགས་ཀྱི་རེད། འོ་དེ་གི་འཛིན་སྟངས་ཀྱི་ཡུལ་ག་རེ་རེད་ཟེར་ན། འགོག་ལམ་གྱི་རྣམ་པ་བརྒྱད་ལ་དམིགས། འདུག་སེ། འོ་ན་འདུག་སེ། འགོག་ལམ་གྱི་རྣམ་པ་བརྒྱད་ལ་དམིགས་བྱེད། ད་འགྲིག་གི་འདུག་ད་ལས་མཚན་མ་མེད་པ་ཟེར་ཡ་དེ་ལ་ཡང་ད་ལྟ་ང་ཚོ་གྲུབ་མཐའ་གོང་མའི་གི་རྣམ་ཐར་སྒོ་གསུམ་བཤད་ཡིག་གི་དེ་ན་མཚན་མ་མེད་པ་བཤད་ཡ་དེ་དང་མཛོད་ལུགས་ནང་ལ་ཡང་མཚན་མ་མེད་པ་ཟེར་ཡ་གཉིས་མི་འདྲ་གི་མ་རེད། ད་མ་གཞི་འོག་ལ་མཛོད་ལུགས་བཤད་ཡོད་ནི་སྟབས་ཀྱིས་ནི་སྦྱར་ནས་ཡང་ད་འདི་སྐབས་ཐོག་ལ་མཚན་མ་མེད་པ་ཟེར་དུས། རྣམ་རྟོག་གི་མཚན་མ་མེད་པ། ཉོན་མོངས་པ་རྣམ་པར་རྟོག་པའི་གི་མཚན་མ་མེད་པ་དེ་ལ་ག་རེ་ཟེར། མཚན་མ་མེད་པ། བྱས་ན་རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན་གྱི་ཨ་ནི་འཛིན་སྟངས་ཀྱི་ཡུལ་ག་རེ་རེད་ཟེར་ན་མི་འདུག་དམིགས་པ་ག་རེ་རེད་ཟེར་ན། འགོག་པའི་བདེན་པ་གི་རྣམ་པ་བཞི་དང་ལམ་གྱི་བདེན་པའི་གི་རྣམ་པ་བཞི། ད་འགོག་པ་བྱ་བ་བྱང་སྟོང་ངེས་འབྱུང་བཞི་དེ་རེད་བ། ལམ་རིགས་པ་སྒྲུབ་པ་ངེས་འབྱིན་གྱི་རྣམ་པ་བཞི་དེ་རེད། བྱས་ཙང་གྲུབ་མཐའ་གོང་མའི་གི་ད་རང་རྒྱུད་པ་ལབ་ནས་འགྲིག་ཡོད་རེད་བ། རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ནང་ལོགས་ལ་ཡང་ལམ་བདེན་གྱི་རྣམ་པ་བཞི་དེ་ཡར་བཞག་པ་རེད་བ། བཞག་ཡོད་འདྲའི་བརྒྱད་རེ་ཡོང་གི་རེད། བྱས་ཙང་། བྱེ་བྲག་སྨྲ་བའི་གི་མཛོད་ལུགས་བཤད་སྟངས་བྱས་པ་ཡིན་ན་ལམ་བདེན་གྱི་རྣམ་པ་བཞི་པོ་དེ་རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ནི་བཞག་གི་མ་རེད། ཁོ་དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་ནི་མར་བཞག་དགོས་རེད། བྱས་ཙང་མཚན་མ་མེད་པའི་དམིགས་པ་མ་བཞག་རྒྱུ་མཚན་ག་རེ་རེད་ཟེར་དུས་ལམ་བདེན་དེ་མཚན་མ་མེད་པ་མ་རེད། བྱས་ཙང་མཚན་མ་མེད་པ་ཟེར་དུས་ག་ལ་ཡ་མཛོད་ལུགས་ལ་མཚན་མ་10ནས་བཞག་ཡོད་རེད། ཚད་མ་10་ག་རེ་ཟེར་ཏེ་དབང་པོ་ལྔ་དང་ཕུང་པོ་མང་བ་དང་འདུས་བྱས་མཚོན་པར་བྱེད་པའི་མཚན་ཉིད་གསུམ། གསུམ་བཞི་ཟེར་ད་རྒྱབ་ཟེར་ན་ཚད་མ་10་དང་བྲལ་བ། ཁོ་ཚད་མ་10་དང་བྲལ་བ་མ་རེད། མཚན་ཉིད་སྦྱིན་སོགས་བཞི་དང་ལྡན་དུ་ཡོད་རེད་བ། ཅེས་འདི་ཡིན་དུས། བྱེ་བྲག་སྨྲ་བའི་མཛོད་ལུགས་བྱེད་སྟངས་བྱས་ནས་ལམ་བདེན་གྱི་རྣམ་པ་བཞི་དེ་ཚད་མ་མེད་པའི་ཏིང་ངེ་འཛིན་དམིགས་པ་མ་རེད། རང་རྒྱུད་པའི་གི་ད་གྲུབ་མཐའ་གོང་མ་བྱས་ནས་ལམ་བདེན་གྱི་རྣམ་པ་བཞི་དེ་ཚད་མ་མེད་པའི་ཏིང་ངེ་འཛིན་དམིགས་པ་ལ་བྱ་དགོས། བྱས་ཙང་རྒྱུ་མཚན་ག་རེ་ཟེར་ན་ཚད་མ་མེད་པ་མིང་འདྲ་ནི་དོན་དག་འདྲ་གི་ཡོད་མ་རེད། གྲུབ་མཐའ་གོང་མ་གི་ཚད་མ་མེད་པ་ཟེར་དུས་ཚད་མ་རྣམ་རྟོག་ལ་སྦྱར་ནས། ད་མ་གཞི་འོག་ལ་རྒྱུ་མཚན་ང་ཚོ་གསེར་ཕྲེང་དེ་ཚོ་མར་ཤོག་ཅིག་ཀློག་གི་ཡིན། དེ་ཚོ་མགོ་ཚོས་ན་ཡག་པོ་ཡོད་རེད། བྱས་ཙང་ཚད་མ་མེད་པ་ཟེར་དུས་སྐབས་ལ་ཡ་ལམ་བདེན་དེ་ཚད་མ་རྣམ་རྟོག་བྲལ་བྱེད་རང་ངོས་ཀྱི་སྤང་བྱ་ཚད་མ་རྣམ་རྟོག་ལ་སོགས་པ་བྲལ་བྱེད་ཉོན་མོངས་པ་བྲལ་བྱེད་ལ་བཞག་འགོག་བདེན་དེ་བྲལ་བའི་འབྲས་བུ་འཛིན་དགོས་རེད་བ། འོ་དེའི་ཆ་ནས་བཞག་ཡོད་རེད། ད་གསུམ་པ། གསུམ་པ་ག་རེ་ཡིན་པ། དམིགས་པ་མེད་པ། དམིགས་པར་བྱ་བའི་ཡུལ་མ་ཡིན་པ་ཟེར་དགོས་རེད། དམིགས་པར་བྱ་བའི་ཡུལ་མ་ཡིན་པ། དམིགས་པ་མེད་པའི་ཏིང་ངེ་འཛིན་གྱིས། ག་རེ་ལ་དམིགས་ཀྱི་རེད་ཟེར་དུས་སྐབས་ལ་ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་བྱས་པའི་ད་ད་གིན་སྟོང་བདག་མེད་གཉིས་འགྲོ་ཚར་ཡིན་པ། ད་ག་རེ་ལྷག་བསྡད་ཡོད་རེད་ཟེར་ན། མི་རྟག་སྡུག་བསྔལ་གཉིས་ལྷག་བསྡད་ཡོད་རེད་བ། འདུག་སེ། ཨ་ནི་ཀུན་འབྱུང་གི་རྣམ་པ་བཞི་བྱས། ག་ཚོད་འདུག་དྲུག་ཡོད་རེད་དྲུག་འོ་ད་དམིགས་པར་བྱ་བའི་ཡུལ་མ་ཡིན་པ། འོ་དེ་ལ་གི་དམིགས་པ་མེད་པ་ཟེར་དུས། བྱས་ཙང་དེ་ཡིན་པ་ཡིན་སོང་ཙང་རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་གྱིས་དམིགས་པ་ཟེར་ན་འཛིན་སྟངས་ཀྱི་ཡུལ་ག་རེ་ཟེར་ཏེ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་བྱས་པའི་མི་རྟག་སྡུག་བསྔལ་གཉིས་དང་ཀུན་འབྱུང་བདེན་པའི་གི་རྣམ་པ་བཞི། རྒྱུ་ཀུན་འབྱུང་རང་བཞིན་རྐྱེན་བཞི་དེ་རེད་བ། གསུངས་པའི་ཕྱིར་དང་། འོ་ན་ཐུན་མོང་བའི་རྣམ་ཐར་སྒོ་གསུམ་དེ། བདེན་བཞི་གི་སྟེང་གི་ད་རྣམ་པ་ལ་སྦྱར་ནས་གསུངས་ཡོང་གི་འདུག་མཛོད་ལས་ཀྱང་བདེན་བཞི་དེ་ཡི་དམིགས་པ་བཤད་པའི་ཕྱིར་དང་མཛོད་ཀྱི་ནང་འོག་ལ་མར་ཐོན་ཡོང་གི་རེད། བཤད་སྟངས་སྒྲོམ་གཞི་གཅིག་པ་རེད། བདེན་པ་བཞི་གི་སྟེང་ནས་བཞག་སྟངས་གཅིག་པ་བྱས། ད་ད་གིན་གོང་དུ་ཞུས་པ་ནང་བཞིན་མི་འདྲ་བ་ག་རེ་རེད་ཟེར་དུས། ལམ་བདེན་གྱི་རྣམ་པ་བཞི་པོ་དེ། ཨ་ནི་གྲུབ་མཐའ་གོང་མ་བྱས་ན་ཚད་མ་མེད་པའི་ཏིང་ངེ་འཛིན་དམིགས་པ་ལ་ཡར་བཞག་པ་རེད། ཨ་ནི་མཛོད་ལུགས་བྱེད་ཀྱི་ཡིན་ན་དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་ནང་ལ་མར་བཞག་པ་རེད། འོ་ད་དེའི་རྒྱུ་མཚན་ཐུག་བསྡད་ཡོད་རེད། ད་རྒྱན་ལས་ད་སེམས་ཙམ་པ་གི་འགྲོ་སྟངས་རེ་བྱས་ན། རྒྱན་གྱི་ནང་ལ་བྱས་ན་ཆོས་ཀྱི་སྡོམ་བཞི་དེ་གི་དམིགས་པ་བཤད་པ་ད་དོན་དག་གཅིག་པ་རེད་བ། ཆོས་ཀྱི་སྡོམ། ཆོས་ཀྱི་སྡོམ་པ་སྡོམ་རྒྱག་པ་ཡིན་ན་ད་སྡོམ་གྱི་མ་སོ་རྣམ་པ་བཞི་དེ་རེད་བ། བདེན་པ་བཞི་དང་སྦྱར་ཡ་གཅིག་པ་རེད་བ། བྱས་ན་དེ་ཡིན་དུས་སྡོམ་བཞི་ག་རེ་ཟེར་ན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་གཉིས་པོ་དེ་ད་ད་གིན་ལབ་པ་ནང་བཞིན་བྱས་ནས་མི་རྟག་སྡུག་བསྔལ་གཉིས་དེ་རེད་བ། མི་རྟག་སྡུག་བསྔལ་གཉིས་དེ་ག་རེ་དམིགས་པ་ཆགས་ཀྱི་རེད། རྣམ་པར་ཐར་པའི་སྒོ། ག་རེ་ལབ་སོང་། མི་རྟག་སྡུག་བསྔལ་གཉིས་དེ་ཚད་མ་མེད་པ་མ་རེད་བ། དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་ནང་འགྲོ་དགོས་རེད་བ། མི་རྟག་སྡུག་བསྔལ་གཉིས་པོ་དེ། འདུས་བྱས་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་གཉིས་པོ་དེ་རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་དེ་བྱས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྟོང་བདག་མེད་གཉིས་དེ་རེད་བ། སྟོང་བདག་མེད་གཉིས་ནི་ད་གིན་ང་ཚོ་རྣམ་ཐར་སྒོ་གསུམ་གྱི་ནང་དང་པོ། རྣམ་པར་ཐར་པའི་སྒོ་སྟོང་ཏིང་ངེ་འཛིན་གྱི་དམིགས་པ་དེ་ཡིན་པ། མྱ་ངན་ལས་འདས་པའི་ཆོས་ཀྱི་དགེ་བ་དེ་རྣམ་པར་ཐར་པའི་སྒོ་ཚད་མ་མེད་པ་ཆགས་པར་མྱ་ངན་ལས་འདས་པའི་ཆོས་ཀྱི་དགེ་བ་དེ་འགོག་བདེན་གྱི་རྣམ་པ་བཞི་དེ་རེད་བ། འགོག་བདེན་གྱི་རྣམ་པ་བཞི་དེ་ག་རེ་རེད། ཚད་མ་མེད་པའི་ཏིང་ངེ་འཛིན་དམིགས་པ་རེད་བ། འདུག་སེ། བྱས་ཙང་ཆོས་ཀྱི་སྡོམ་བཞི་གི་ནང་ལོགས་ལ་ཡ། འདུས་བྱས་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་གཉིས་པོ་དེ་རྣམ་པར་ཐར་པའི་སྒོ་ག་རེ་རེད། དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པར་བྱེད། ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གཉིས་པོ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་ད་གཉིས་ལ་ཡང་མི་འདྲ་ཁོ་གཅིག་རེད་བ། ཆོས་ཀྱི་སྡོམ་བཞི་ནང་ལ་གཅིག་ནི་གཅིག་འགྲོ་གི་རེད་བ། དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དམིགས་པར་བྱེད། ད་མྱ་ངན་ལས་འདས་པ་ནི་ཆོས་ཀྱི་དགེ་བ་ཟེར་དུས། ཐར་པ་དེ་རེད་བ། འོ་དེ་རྣམ་པར་ཐར་པའི་སྒོ་ཚད་མ་མེད་པ། ཅེས་ཚད་མ་ཟེར་ད་ད་གིན་ང་ཚོ་རྣམ་རྟོག་ཚད་མ་བྲལ་བ། འགོག་པར་ཆགས་བསྡད་ཡོད་རེད་བ། དེ་ཉིད་ལས་ཟེར་དུས་རྒྱན་ལས། ཏིང་འཛིན་གསུམ་གྱི་སྤྱོད་ཡུལ་དུ། ཆོས་ཀྱི་སྡོམ་ནི་རྣམ་པ་བཞི་ཟེར་ཏིང་ངེ་འཛིན་གསུམ་གྱི་སྤྱོད་ཡུལ། ག་རེ་རེད་ཟེར་དུས་ཆོས་ཀྱི་སྡོམ་བཞི་བཞག་གི་རེད། འོ་ན་ག་རེ་རེད་ཟེར་ན་ཨ་ན་ཆོས་ཀྱི་སྡོམ་བཞི་བྱང་ཆུབ་སེམས་དཔའ་རྣམས་ལ་བཤད། འདུག་སེ། ད་བྱང་ཆུབ་སེམས་དཔའ་རྣམས་ལ་བཤད་གསུངས་དུས་ག་ལ་ཡ། མ་གཞི་འོག་ལ་རྩོད་པ་ཡོང་གི་རེད། ད་འགྲིག་གི་འདུག་འོག་ལ་འགྲེལ་བཤད་བྱས་འགྲིག་གི་འདུག་ཞེས་གསུངས། ད་མཛོད་ལས་བཤད་ཚུལ་ནི། ཚད་མ་མེད་པའི་ཏིང་ངེ་འཛིན་ཏེ། འགོག་བདེན་གྱི་རྣམ་པ་བཞི་ཡི་རྣམ་པ་ཅན་དང་། ད་དེ་རེད་ད། ཚད་མ་མེད་པའི་རྣམ་པ་བཞི་དེ་ག་རེ་ཆགས་སོང་། ཏིང་ངེ་འཛིན་དམིགས་པ་དེ་འགོག་བདེན་གྱི་རྣམ་པ་བཞི་གི་རྣམ་པ་ཅན་དང་། ད་གིན་ང་ཚོ་གྲུབ་མཐའ་གོང་མ་བྱས་ན་ཚད་མ་མེད་པའི་ཏིང་ངེ་འཛིན་གྱི་དམིགས་པ་སྤྱོད་ཡུལ་དེ་ལ་ཡང་ཨ་ནི་ག་རེ་རེད། འགོག་ལམ་གྱི་རྣམ་པ་བརྒྱད་ལ་དམིགས་ས་འདུག་འགོག་པའི་བདེན་པ་གི་རྣམ་པ་བཞི་དང་ལམ་གྱི་བདེན་པའི་རྣམ་པ་བཞི་བྱས་ནས་བརྒྱད་བཞག་ཡིན་པ། ད་མཛོད་ལ་བྱེད་ཀྱི་ཡིན་ན་ཚད་མ་མེད་པའི་ཏིང་ངེ་འཛིན་དམིགས་པ་དེ་ག་རེ་ལ་སྦྱར་སོང་། འགོག་བདེན་གྱི་རྣམ་པ་བཞི་མ་གཏོགས་བཤད་ཀྱི་མི་འདུག་བ། ཚད་མ་མེད་པའི་ཏིང་ངེ་འཛིན་དེ་འགོག་བདེན་གྱི་རྣམ་པ་བཞི་གི་རྣམ་པ་ཅན་དང་། ད་དམིགས་པ་མེད་པའི་ཏིང་ངེ་འཛིན་དེ། ལམ་བདེན་གྱི་རྣམ་པ་བཞི་དང་། ཀུན་འབྱུང་གི་རྣམ་པ་བཞི་དང་། སྡུག་བདེན་གྱི་ནང་ལོགས་ལ་ཡང་མི་རྟག་སྡུག་བསྔལ་གཉིས་ལྷག་བསྡད་ཡོད་པ། མི་རྟག་སྡུག་བསྔལ་གཉིས་དེ་10། འདུག་ཟེར་དང་། ད་སྤྱིར་བཏང་ད་གིན་ང་ཚོ་གྲུབ་མཐའ་གོང་མ་བྱས་ན་དམིགས་པ་མེད་པའི་ཏིང་ངེ་འཛིན་གྱི་དམིགས་པ་ནང་ལ་དྲུག་མ་གཏོགས་མེད་པ། ད་ཐོད་པ་ག་རེ་བརྒྱབ་པ་རེད་ཟེར་ན་ལམ་བདེན་གྱི་རྣམ་པ་བཞི་དེ་ཡང་ཐོད་པ་བརྒྱབ་རེད་པ། ད་གིན་གྲུབ་མཐའ་གོང་མ་བྱས་ན་མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ནང་ལ་བརྒྱད་བཞག་ཞེས་པ་དེ་ནང་ལ་བཞི་མར་བཏོན། མར་ཁྱེར་ནས་ག་པར་ཁྱེར་དགོས་རེད་ཟེར་ན་དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་ནང་ལ་ཡར་བཅུག་ན། ད་མཛོད་ལུགས་བཤད་སྟངས་དེ་རེད། དེ་ཡིན་དུས་མཛོད་ལུགས་ནང་ལ་ག་རེ་ལབ་སོང་། ལམ་བདེན་གྱི་རྣམ་པ་བཞི་དང་། ཨ་ནི་ཀུན་འབྱུང་གི་རྣམ་པ་བཞི་དེ་ཡིན་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ག་རེ་ལབ་སོང་། སྡུག་བསྔལ་བདེན་པའི་སྟེང་གི་རྣམ་པ་སྟོང་བདག་མེད་གཉིས་ཕར་སྤེལ་བའི་གི་མི་རྟག་སྡུག་བསྔལ་གཉིས་དེ། འོ་འདུག་སེ་བྱས་ནས་10་པོ་དེ། རྣམ་པར་ཐར་པའི་སྒོ། དམིགས་པ་མེད་པའི་ཏིང་ངེ་འཛིན་ཡིན་གྱི་དམིགས་པ་ཅི་དམིགས་པར་བྱ་བ་མ་ཡིན་པ། དམིགས་པར་བྱ་བ་མ་ཡིན་པ་ཡིན་ཏེ་ལྷག་མེད་མྱ་ངན་འདས་པའི་ཚེ་ན་ཁོ་དོར་བར་བྱ་བ་ཡིན་པའི་ཕྱིར། དེ་ལྟར་བསམ་བཏང་དགོས་ད། ཇི་ལྟར་མཛོད་ལུགས་གཅིག་གི་ཡིན་ན། ཨ་ནི་ག་རེ་རེད། ལམ་བདེན་དེ་དོར་བྱ་མ་རེད། ཁོ་བླང་བྱ་རེད། ཟག་མེད་རེད། འོ་འདུག་སེ། ཟག་བཅས་ལ་དོར་བྱ་བཞག་དགོས་པ་རེད། ཟག་མེད་ལ་བླང་བྱ་བཞག་དགོས། མཛོད་ལུགས་འགྲོ་སྟངས་དེ་རེད། ཟག་བཅས་ཟག་པ་མེད་ཆོས་དང་ཟེར་གི། མཛོད་ཀྱི་བརྗོད་བྱ་འདི་ལ་ཡང་ཟག་བཅས་ཟག་མེད་གཉིས་འཇུག་ཡ་ག་རེ་རེད་ཟེར་ན། བླང་དོར་འབྱེད་ཡ་དང་། གཞི་གྲུབ་ན་ད་གཉིས་མ་ཡིན་ཕུང་ཚུལ་སེལ་དགོས། གཞི་གྲུབ་ན་དེ་གཉིས་གང་རུང་ཡིན་པས་ཁྱབ་པ་ཙམ་གྱིས་མ་ཟད་པའི་གི། ཨ་ནི་ག་རེ་བླང་དོར་འབྱེད་པ་ཡིན། འབྱེད་ཐུབ་པ་ཡིན་སོང་ཙང་ཟག་བཅས་ཀྱི་ཆོས་རྣམས་སྤང་བར་བྱ་བ་དང་། ཟག་མེད་ཀྱི་ཆོས་རྣམས་བླང་བར་བྱ་བའི་བླང་དོར་འབྱེད་ཐུབ་པ་ཡིན་སོང་ཙང་ཟག་བཅས་ཟག་མེད་གཉིས་བཞག་པ་ཡིན་ཟེར། སྤྱིར་བཏང་གཞི་གྲུབ་ནས་ཁྱབ་པ་ཡོད་པ་ཙམ་ལ་ཡང་འདུས་བྱས་འདུས་མ་བྱས་གང་རུང་ཡིན་པས་ཁྱབ་ཀྱི་རེད། རེད་དེ་ཡིན་ན་ཡང་མཛོད་ཀྱི་བརྗོད་བྱ་དེ་ལ་ཟག་བཅས་ཟག་མེད་གཉིས་བཞག་གི་མ་རེད། མ་རེད། འདུས་བྱས་འདུས་མ་བྱས་ལབ་དང་། ད་གིན་ག་ལ་འཁྲུགས་སོང་། གཞི་གྲུབ་འདུས་བྱས་འདུས་མ་བྱས་གང་རུང་ཡིན་པས་ཁྱབ་ཀྱི་རེད་དེ་ཡིན་ན་ཡང་འདུས་བྱས་འདུས་མ་བྱས་གཉིས་པོ་དེ་བྱས་ན་མཛོད་ཀྱི་བརྗོད་བྱ་ལ་བཞག་གི་མ་རེད། ཟག་བཅས་ཟག་མེད་གཉིས་བཞག་དགོས་ཡ་དེ་བྱས་ན་འདུས་བྱས་འདུས་མ་བྱས་ལ་བླང་དོར་འབྱེད་ཐུབ་ཀྱི་མ་རེད། ཟག་བཅས་ཟག་མེད་བླང་དོར་འབྱེད་ཐུབ་པ་ཡིན་སོང་ཙང་བརྗོད་བྱ་བཞག་པ། ད་དེ་ཡིན་སོང་ན། ཟག་བཅས་ཀྱི་རིགས་གང་ཡིན་པ་ན་དོར་བྱ་བཞག་དགོས། བྱས་ཙང་ལམ་བདེན་ཟག་བཅས་རེད་མ་རེད་བ། ལམ་བདེན་དེ་ལ་ཟག་མེད་རེད། མཛོད་ལུགས་གཅིག་ཡིན་ན་ལམ་བདེན་ཡིན་ན་ཟག་མེད་ཡིན་པས་ཁྱབ་རེད། མཛོད་ལུགས་ལ། གྲུབ་མཐའ་གོང་མ་བྱས་ན་ལམ་བདེན་ཡིན་ན་ཟག་བཅས་ཡིན་པས་ཁྱབ་ཀྱི་མ་རེད། རྗེས་ཐོབ་ཀྱི་ལམ་བདེན་ཡོད་རེད་བ། གྲུབ་མཐའ་གོང་མ་མཛོད་ལུགས་ལ་ཡང་། ཟག་བཅས་ག་ལམ་བདེན་ཡིན་ན་ཟག་མེད་ཡིན་པས་ཁྱབ་རེད། འོ་ད་འདུག་སེ། བྱས་ཙང་འདི་ཡིན་སོང་ཙང་ད་རྟགས་གསལ་བཏང་པ་ཡིན་ན་འོ་ན་ཁོ་དམིགས་པ་ག་ཟེར་དགོས། དམིགས་པ་མེད་ཏིང་ངེ་འཛིན་དམིགས་པ་མ་ཡིན་པ་དང་། ཨ་ནི་ག་རེ་ཟེར་དམིགས་པ་མེད་པ་མ་ཡིན་པའི་ཕྱིར། དམིགས་པ་ཡོད་པའི་ཕྱིར་ཏེ་བླང་བྱ་ཡིན་པའི་རྟགས་གསལ་བཏང་དགོས། བླང་བྱ་ཡིན་པའི་ཕྱིར། བྱས་ཙང་དམིགས་པར་བྱ་བ་མ་ཡིན་པ་མ་ཡིན་པ་དང་། ཡུལ་དམིགས་པར་བྱ་བ་མ་ཡིན་པ་མ་ཡིན་པ་དང་ཡུལ་དམིགས་པར་བྱ་བ་ཡིན་པའི་ཕྱིར་ཏེ་ཁོ་བླང་བྱ་ཡིན་པའི་ཕྱིར། ད་ཟེར་ར་མ་ཡིན་ཞེ་ན་འདི་དམིགས་པར་བྱ་བ་མ་ཡིན་པ་མ་རེད། དམིགས་པར་བྱ་བ་རེད། ག་ཟེར་དམིགས་པར་བྱ་བ་མ་ཡིན་པ་མ་རེད། ག་ཟེར་དམིགས་པར་བྱ་བ་མ་ཡིན་པ་རེད། ཡིན་ཏེ། ལྷག་མེད་མྱ་ངན་འདས་པའི་ཚེ་ན་དམིགས་པར་བྱ་བ་མ་ཡིན་པའི་ཕྱིར་ལབ་པ་དང་། མ་ཡིན་ཏེ། ལྷག་མེད་མྱ་ངན་འདས་པའི་ཚེ་ན་སྤང་བའི་ཕྱིར། བྱས་ཙང་མཛོད་ལུགས་ནང་ལོགས་ལ་ཡང་། འདུས་བྱས་མིང་གི་རྣམ་གྲངས་དེ་ལ་བཞི་བཞག་ཡོད། ད་ངས་མཛོད་རྩ་བ་ཁ་ཐུག་འགྲོ་གི་མི་འདུག་གང་དག་ཉེ་དུས་གཏམ་གཞི་དང་། དེ་འདྲ་གང་དག་ཉེ་དུས་གཏམ་གཞི་དང་། ངེས་པར་འབྱུང་བྱེད་གཞི་དང་བཅས། ཕལ་ཆེར་ཚིག་དེ་ཡིན་པ་ཡོད་དྲན། གང་དག་ཉེ་དུས་གཏམ་གཞི་དང་། ངེས་པར་འབྱུང་བྱེད་གཞི་དང་བཅས། བྱས་ཙང་དུས་གཏམ། ཨ་ནི་ག་རེ་ཟེར་སོང་། ངེས་པར་འབྱུང་བྱེད་གཞི་དང་བཅས་པ། འདུས་བྱས་མིང་གི་རྣམ་གྲངས་རེད། བྱས་ཙང་འདུས་བྱས་དང་དོན་གཅིག་བཞག་དགོས་རེད། བྱས་ཙང་འདུས་བྱས་ཡིན་ན། ངེས་པར་འབྱུང་བྱེད་ཡིན་པས་ཁྱབ། ངེས་པར་འབྱུང་བྱེད་ཟེར་དུས་སྤང་བར་བྱ་བ། ངེས་པར་འབྱུང་བྱེད་ཡིན་པས་ཁྱབ་རྟགས་གསལ་བཏང་ཡོད་རེད་མཛོད་ལུགས་ནང་ལ། འོ་ན་ལམ་བདེན་གྱི་རྣམ་པ་བཞི་དེ་ཆོས་ཅན། ངེས་པར་འབྱུང་བྱེད་ཡིན་པར་ཐལ། འདུས་བྱས་ཡིན་པའི་ཕྱིར། ཟེར་དུས་ག་ལ་ཡ། ངེས་པར་འབྱུང་བྱེད་མ་ཡིན་པའི་སྐྱོན་ཡོད་མ་རེད། བྱས་ཙང་རྟགས་གསལ་ཕར་བཏང་པ་ཡིན་ན་འདུས་བྱས་མ་ཡིན་པར་ཐལ། ངེས་པར་འབྱུང་བྱེད་མ་ཡིན་པའི་ཕྱིར། སྤང་བར་བྱ་བ་མ་ཡིན་པའི་ཕྱིར་ལབ་ན། ལྷག་མེད་མྱ་ངན་འདས་པའི་ཚེ་ན་ཁོ་སྤང་བར་བྱ་བ་རེད། ཡིན་སོང་ཙང་ངེས་པར་འབྱུང་བྱེད་མ་ཡིན་པའི་སྐྱོན་ཡོད་མ་རེད་ལན་དེ་རྒྱག་ཡོད་རེད། དེ་ལྷག་མེད་མྱ་ངན་འདས་པའི་ཚེ་ན་ང་ཚོ་ཡ་གི་གཞུང་གསལ་ཉམས་ལྡན་ཁ་ཐུག་ཡོད་པ་ནང་བཞིན་བྱས་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་གིས་ག་རེ་རེད། ཉི་ཁྲི་འདི་ཉིད་ཀྱིས་ལྷག་མེད་མྱ་ངན་འདས་པའི་ཚེ་ན་འདུ་བྱེད་ཐམས་ཅད་རྒྱུན་ཆད་པ་ཡིན་ས་རེད། མ་དམིགས་ཞི་བར་འགྱུར་བ་ཡིན། གང་ན་ལུས་ཞིག་འདུ་བྱེད་ངན། ཚོར་བ་དང་ནི་འདུ་བྱེད་མྱོང་བ་ཞིག་རྣམ་པར་ཤེས་པ་ནུབ་པར་འགྱུར་རོ་ཟེར་ནས་ཕུང་པོ་ལྔ་ཀ་རྒྱུན་ཆད་འགྲོ་གི་རེད་ཟེར་ན། དེ་ཡིན་དུས་ཕུང་པོ་ལྔ་ཀ་རྒྱུན་ཆད་འགྲོ་གི་ཡིན་ན་ལམ་བདེན་ཡང་རྒྱུན་ཆད་དགོས་རེད། བྱས་ན་སྤང་འགྲོ་གི་རེད། འོ་འདུག་སེ་ལན་རྒྱག་ཡོད་རེད། འོ་ད་ཚོ་བཏང་གི་ཡིན་འདུག་སེ་བྱས་ནས་ཕར་ཚུར་བཏང་ཡ་ཡོད་རེད་ད། བྱས་ན་དེ་ཡིན་དུས་ད་གིན་ང་ཚོ་མཛོད་ལུགས་ནང་ལོགས་ལ་ཡང་དམིགས་པ་མེད་པ་ཟེར་གི་འདུག་བྱས་ན་དམིགས་པ་མེད་པ་ཟེར་དུས་ཡུལ་དམིགས་པར་བྱ་བ་མ་ཡིན་པ། ཏིང་ངེ་འཛིན་གྱི་དམིགས་པ་དེ་ལ་ཡང་ལམ་བདེན་གྱི་རྣམ་པ་བཞི། ཨ་ནི་ཀུན་འབྱུང་གི་རྣམ་པ་བཞི། བརྒྱད་བཞི་དེ་སྒང་ལ་ཡང་མི་རྟག་སྡུག་བསྔལ་གཉིས་དེ་སྦྱར་སོང་ན་ག་ཚོད་རེད་སོང་། 10་ཐམ་པ་ཟེར། འདུག་ཟེར། 10་བསྒོམ་པ་དང་། སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གྱིས། ཨ་ནི་ག་རེ་ཟེར་སོང་ན་སྡུག་བདེན་གྱིས་སྟོང་བདག་མེད་གཉིས་བསྒོམ་པར་བཤད་དེ། དེ་ཉིད་ལས་ཟེར་ནས་མཛོད་ལས། ཚད་མེད་ཞི་བའི་རྣམ་པ་དང་། ཚད་མེད་ཟེར་དུས་ཅི་ལ་ཚད་མ་མེད་པའི་ཏིང་ངེ་འཛིན་གྱི་སྤྱོད་ཡུལ་ཟེར་ན་མིན་ན་འཛིན་སྟངས་ཟེར་ན་མིན་ན་རྣམ་པའི་ཡུལ་ག་རེ་རེད་ཟེར་ན་ཞི་བའི་རྣམ་པ་དང་ཟེར་དུས་ཞི་བ་འགོག་བདེན་གྱི་རྣམ་པ་བཞིར་བྱེད། སྟོང་ཉིད་བདག་མེད་སྟོང་ཉིད་དོ་ཟེར་དུས་གང་ལ་ཡ། ད་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གྱི་དམིགས་པ་ག་རེ་རེད་ཟེར་ན་སྟོང་བདག་མེད་གཉིས་དེ་རེད། སྟོང་ཉིད་བདག་མེད་སྟོང་ཉིད་དུ་འཇུག་པའོ་དེ་བྱེད། དམིགས་པ་མེད་པ། ད་གསུམ་པ་དེ་ཡིན་པ། དམིགས་པ་མེད་པའི་ཏིང་ངེ་འཛིན་གྱི་དམིགས་པ་ག་རེ་ཟེར་ན་དེ་ལས་གཞན་དེ་རྣམ་པ་དང་། ད་དེ་ལས་གཞན་པ་ཟེར་དུས་མི་རྟག་16་ནང་ལོགས་ལ་ཡ་སྟོང་བདག་མེད་གཉིས་འགྲོ་ཚར་སོང་། འགོག་བདེན་གྱི་རྣམ་པ་བཞི་འགྲོ་ཚར་སོང་། ད་དེ་ལས་གཞན་པ་ག་ཚོད་ལྷག་ཡོད། 10་ལྷག་ཡོད་རོ། འོ་དེ་ལས་གཞན་དེ་རྣམ་པ་10། 10་ག་རེ་ཟེར་དུས་ད་གིན་ལབ་པ་ནང་བཞིན་བྱས་ནས་ལམ་བདེན་གྱི་རྣམ་པ་བཞི་བྱེད། ཨ་ནི་ཀུན་འབྱུང་གི་རྣམ་པ་བཞི་བྱེད། འོ་འདུག་བྱེད། དེ་ནས་ག་ཚོད་རེད་སོང་། བརྒྱད་རེད་ད་སོང་། དེ་སྒང་ལ་ཡ་སྡུག་བདེན་གྱི་ནང་ལ་མི་རྟག་སྡུག་བསྔལ་གཉིས་དེ་ཡ་བརྒྱབ་སོང་ན་འོ་ད་10་དེ་རེད། ཞེས་གསུངས། ད་འདི་ལ་ཡ་རྟགས་གསལ་བཏང་པ་ཡིན་ན་ག་རེ་བཏང་གི་རེད་ཟེར་དུས། ཞེ་སྡང་མཛོད་ཀྱི་ནང་འགྲོ་སྟངས་བྱས་པ་ཡིན་རྟགས་གསལ་བཏང་པ་ཡིན་ན། ད་ལྟ་ང་ཚོ་སྟོང་བདག་མེད་གཉིས་ཆོས་ཅན། འོ་ད་འདུག་ཟེར། སྟོང་བདག་མེད་ནི་ཆོས་ཅན་རྣམ་པར་ཐར་པའི་སྒོ། ཨ་ནི། ག་རེ་ཟེར་སོང་། དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་མ་ཡིན་པར་ཐལ་ཟེར་ལབ་པ་རེད། དམིགས་པ་མེད་པ་མ་རེད་བ། སྟོང་བདག་མེད་གཉིས་པོ་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གྱི་དམིགས་པ་རེད་མ་གཏོགས། དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་ལ་སྦྱར་གི་མ་རེད་བ། མཛོད་ལོ་གཅིག་གི་ཡིན་ན་ཕྱི་ལ་སྟོང་བདག་མེད་གཉིས་ནི་ཆོས་ཅན། རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་མ་ཡིན་པར་ཐལ། ཡིན་པར་ཐལ། དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་ཡིན་པར་ཐལ། བྱས་ཙང་ཁོ་དམིགས་པ་མེད་པ་ཡིན་པའི་ཕྱིར། དམིགས་པར་བྱ་བ་མ་ཡིན་པའི་ཕྱིར། དམིགས་པར་བྱ་བ་མ་ཡིན་པ་ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར། འོ་འདི་ལ་སྤང་བྱ་ཡིན་པའི་ཕྱིར། དོར་བྱ་ཡིན་པའི་ཕྱིར། དོར་བྱ་ཡིན་པ་ནི་ཟག་བཅས་ཡིན་པའི་ཕྱིར། མཛོད་ལུགས་བཤད་སྟངས་དེ་རེད་ད། ཟག་བཅས་ཡིན་པར་ཐལ། འདུས་བྱས་ཡིན་པའི་ཕྱིར་ལབ་པ་རེད། ཁྱེད་རང་མཛོད་ལུགས་འདྲ་གི་མི་འདུག་བ། ད་ང་ཚོ་མདོ་སྡེ་པ་ཡིན་ཅེས་ཟེར་དགོས་རེད། གྲུབ་མཐའ་གོང་མ་ལ་ཡང་སྟོང་བདག་མེད་གཉིས་ལ་འདུས་མ་བྱས་མ་གཏོགས་འདུས་བྱས་ཁོ་རང་འགྲོ་ཡ་ཁོ་རང་ཡོད་མ་རེད་བ། བྱས་ན་བྱེ་བྲག་སྨྲ་བའི་ལུགས་བཞག་བྱས་ན་སྟོང་བདག་མེད་གཉིས་པོ་དེ་འདུས་བྱས་ཡིན་པའི་ཕྱིར། བྱས་ན་འདུས་བྱས་ཡིན་ན། ཨ་ནི་ལམ་བདེན་མ་ཡིན་པའི་གི་འདུས་བྱས་དེ་ལ་ཨ་ནི་ག་རེ་ཡིན་པའི་ཕྱིར། ཟག་བཅས་ཡིན་པའི་ཕྱིར་རོ། ལམ་མ་གཏོགས་པའི་འདུས་བྱས་ནི་ཟག་བཅས། མཛོད་རྩ་བ་དེ་རེད། ལམ་བདེན་མ་ཡིན་པའི་གི་འདུས་བྱས་ཡིན་ན་ཟག་བཅས་ཡིན་པས་ཁྱབ་རེད། ཁྱབ་ན་ཞེ་སྡང་དེ་ད་ལྟ་ང་ཚོ་སྟོང་བདག་མེད་གཉིས་ཆོས་ཅན་ཟག་བཅས་ཡིན་པར་ཐལ། ཡིན་པར་ཐལ། འདུས་བྱས་ཡིན་པའི་ཕྱིར། འདུས་བྱས་ཡིན་ལབ་ན་ཅི་ད་ཟག་བཅས་མ་ནི་འགྲོ་ས་མིན། ཟག་བཅས་ཡིན་ན་ག་རེ་ཟེར་སོང་། དམིགས་པ་མེད་པ་ཏིང་ངེ་འཛིན་གྱི་དམིགས་པ་ཡིན་པར་ཐལ། དམིགས་པར་བྱ་བ་མ་ཡིན་པ་ཡིན་པའི་ཕྱིར། དམིགས་བྱ་མ་ཡིན་པའི་ཕྱིར། ཡུལ་དམིགས་པར་བྱ་བ་མ་ཡིན་པའི་ཕྱིར་ཏེ། ཁོ་སྤང་བྱ་ཡིན་པའི་ཕྱིར། ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར། འདུས་བྱས་ཡིན་པར་ཐལ། འདུས་བྱས་ཡིན་པར་ཐལ། ལུང་ག་དྲང་གི་རེད་ཟེར་དུས་ག་ལ་ཡ། ག་རེ་ཟེར་སོང་། དཔེ་ཆ་འདི་ཡིན་པ་ཡོད་དྲན་སོང་། མཆིམས་མཛོད། མཆིམས་མཛོད་ཡི་དྲངས་མི་འགྲོ། མཆིམས་མཛོད་ལས། མཆིམས་མཛོད་ནང་ལ་བྱས་པ་ཡིན་ན། གལ་ཏེ་དེ་བཞིན་ཉིད་ཀྱང་འདུས་མ་བྱས་མ་ཡིན་ན། ཅི་ཡི་ཕྱིར་རྣམ་པ་གསུམ་དུ་བརྗོད་ཅེ་ན། དེ་བཞིན་ཉིད་ནི་བདག་མེད་པ་ནི། ཆོས་ཀྱི་བདག་མེད་ནི། འདི་པ་དག་གིས་མི་འདོད། གང་ཟག་གི་བདག་མེད། བདེན་བཞི་ཡི་མི་རྟག་པ་ལ་སོགས་རྣམ་པ་16་ལ་འདོད་པས་ན། འགོག་བདེན་གྱི་རྣམ་པ་རྣམས་ནི། སོ་སོར་བརྟགས་པའི་ངོ་བོ་ཉིད་ཡིན་ལ། ཨ་ནི་བདེན་པ་གཞན་གསུམ་གྱི་རྣམ་པ་ནི་འདུས་བྱས་ཀྱི་བདག་ཉིད་ཡིན་པའི་ཕྱིར་ཞེས་དང་སྟེ། བདེན་པ་གཞན་གསུམ་གྱི་རྣམ་པ་ནི་བདེན་བཞིའི་སྟེང་གི་རྣམ་པ་མི་རྟག་16་ནང་ལ་ལས་འགོག་བདེན་གྱི་རྣམ་པ་བཞི་པོ་དེ། ཨ་ནི་སོ་སོར་བརྟགས་འགོག་གི་ངོ་བོ་ཡིན་རེད། ཡིན་པ་ཡིན་སོང་ཙང་ག་རེ་ཆགས་འགྲོ་གི་རེད། འདུས་མ་བྱས་ཆགས་འགྲོ་གི་རེད་བ། བདེན་པ་གཞན་གསུམ་གྱི་རྣམ་པ་རྣམས་ནི་ཟེར་དུས་ཀ་བདེན་པ་གཞན་གསུམ་ག་རེ་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། རང་བཞིན་བདེན་པ། རྣམ་པ་རྣམས་ནི་འདུས་བྱས་ཀྱི་བདག་ཉིད་ཡིན་པའི་ཕྱིར། དེ་བཞིན་ཉིད་ཀྱང་འདུས་མ་བྱས་ལས་ལོག་པ་ནི་མེད་དོ་ཞེས་གསུངས་པས་ཞེས་ཏེ། མཆིམས་མཛོད། ད་མཆིམས་མཛོད་ནི། མཆིམས་མཛོད་ནི་མགོ་ལ་མ་ཡོད་རེད། མཆིམས་མཛོད་མགོ་ལ་མ། ད་ལས་ཤོག་གྲངས་ཟེར་ནས་དཔེ་ཆ་རྦད་དེ་ལོགས་ཀ་རེད་དོ། མཆིམས་མཛོད་མགོ་ལ་མ། དེ་གཅིག་རེད། ད་ཡང་མཛོད་འགྲེལ་ཐར་ལམ་གསལ་བྱེད་གསུང་སྟངས་མི་འདྲ་ཏོག་ཙམ་ཡོད་རེད། མཛོད་འགྲེལ་ཐར་ལམ་གསལ་བྱེད་རྒྱལ་བ་དགེ་འདུན་གྲུབ་ཀྱིས་མཛད་པའི་མཛོད་འགྲེལ་ཐར་ལམ་གསལ་བྱེད་ནང་ལ། འདི་མ་ཀློག་པ་ཡིན། དེ་བཞིན་ཉིད་ཀྱང་འདུས་མ་བྱས་མ་ཡིན་ན། ཅི་ཡི་ཕྱིར་འདུས་མ་བྱས་གསུམ་དུ་ངེས་ཤེ་ན། དེ་བཞིན་ཉིད་བདག་མེད་པ་ལ་འདོད་ན་ཆོས་ཀྱི་བདག་མེད་ནི་འདིར་མི་འདོད་ལ། གང་ཟག་གི་བདག་མེད་ནི་འདུས་མ་བྱས་དང་། ཐར་ལམ་གསལ་བྱེད་ནང་ལ་བྱས་པ་ཡིན་ན་གང་ཟག་གི་བདག་མེད་འདུས་མ་བྱས་ལ་སྦྱར་ཡོད། མཆིམས་མཛོད་གཞིར་བཞག་བྱས་ན་གང་ཟག་བདག་མེད་དེ་འདུས་བྱས་ལ་སྦྱར་ཡོད། ཆོས་དང་འདུས་བྱས་བཞག་དགོས་རྒྱུ་མཚན་ག་རེ་ཟེར་དུས་ག་ལ་ཡ། མཛོད་ཀྱི་བཤད་སྟངས་བྱས་ན། འདུས་མ་བྱས་ན་གསུམ་ཡོད་ནི། ནམ་མཁའ་དང་ནི་འགོག་པ་གཉིས་ལབ་ཡོད། ཆོས་མཛོད་ལུགས་ཀྱི་རྩ་བ་འགྲོ་སྟངས་བྱས་པ་ཡིན་ན་འདུས་མ་བྱས་ལ་གསུམ་མ་གཏོགས་བཞག་གི་མ་རེད། འདུས་མ་བྱས་ན་གསུམ་ཡང་སྟེ། ནམ་མཁའ་དང་ནི་འགོག་པ་གཉིས། ཆོས་དང་ནམ་མཁའ་དང་འདུས་མ་བྱས་ཀྱི་ནམ་མཁའ་དང་འགོག་པ་གཉིས། འགོག་པ་གཉིས་ག་རེ་སོ་སོར་བརྟགས་འགོག་དང་བརྟགས་མིན་གྱི་འགོག་པ་གཉིས་རེད། བྱས་ཙང་འདི་ཡིན་དུས་གསུམ་མ་གཏོགས་བཞག་གི་མ་རེད། གསུམ་མ་གཏོགས་མ་བཞག་རྟགས་གསལ་གཏོང་བ་དེ་ལ་ཡང་འོ་ན་འདུས་མ་བྱས་ལ་གསུམ་མ་གཏོགས་བཞག་གི་མི་འདུག་ན་འདུས་མ་བྱས་ལ་གསུམ་པོ་གང་རང་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ལབ་ན། ཨ་ནི། གང་ཟག་གི་བདག་མེད་སྟོང་བདག་མེད་གཉིས་ཆོས་ཅན་ལབ་ད་རྟགས་གསལ་གཏོང་ཡང་དེར་སྟོང་བདག་མེད་གཉིས་ཆོས་ཅན། འདུས་མ་བྱས་གསུམ་པོ་གང་རང་ཡིན་པར་ཐལ། འདུས་མ་བྱས་ཡིན་པའི་ཕྱིར། རྟགས་གསལ་དེ་གཏོང་བར་བྱེད་དེ་ལབ་འོང་དུས། དེ་ལབ་པ་ནི་མཛོད་ལུགས་འགྲོ་སྟངས་མཆིམས་མཛོད་འགྲོ་སྟངས་བྱས་ནས་ཡག་ག་ཡོད་བསམ་འགྲོ་རྒྱུ་རེད། བྱས་ན་མཆིམས་མཛོད་ནང་ལ་སྐྱོན་ཡོད་མ་རེད། དེ་བཞིན་ཉིད་འདུས་མ་བྱས་མ་ཡིན་ན་ཅི་ཡི་རྣམ་པ་གསུམ་དུ་བརྗོད་ཅེ་ན་ཞེས་དེ་བཞིན་ཉིད་འདུས་མ་བྱས་མ་རེད་པས། འདུས་མ་བྱས་ལ་དེ་གའི་འདུས་མ་བྱས་ན་གསུམ་ཡང་ནམ་མཁའ་དང་ནི་འགོག་པ་གཉིས་སུ་གསུམ་ལབ་ཀྱི་འདུག་བ། ག་རེ་བྱས་ནས་ལབ་པ་རེད། དེ་བཞིན་ཉིད་འདུས་མ་བྱས་མ་རེད་པས་རྟགས་གསལ་བཏང་ཡོང་དུས། འོ་ན་དེ་བཞིན་ཉིད་ཟེར་ཡ་དེ་ག་རེ་ལབ་ཡོད་ལབ་ཀྱི་ཡོད་དྲི་བ་བཏང་བ། དེ་བཞིན་ཉིད་ཟེར་ཡ་དེ་བདག་མེད་པ་འདི་ནི་ཆོས་ཀྱི་བདག་མེད་དེ་གྲུབ་མཐའ་གོང་མ་ག་བྱེ་བྲག་སྨྲ་བས་སྐད་ཆ་བཤད་ཀྱི་མ་རེད། ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད་བ། འོ་ན་གང་ཟག་བདག་མེད་ལ་འདོད་ཀྱི་ཡོད་ན་བྱས་ཙང་གང་ཟག་གི་བདག་མེད་ནི་འདུས་བྱས་རེད། བྱས་ཙང་དེ་ཡིན་དུས་འདུས་མ་བྱས་ལ་གསུམ་དུ་གྲངས་མ་ངེས་པའི་སྐྱོན་ཡོད་མ་རེད། ཏག་ཏག་ལན་འགྲོ་གི་འདུག་ད། ཐར་ལམ་གསལ་བྱེད་ནང་ལོགས་ལ་ཡང་། རྟགས་གསལ་དེ་གཏོང་ཡོང་དུས་ལན་ག་རེ་བརྒྱབ་པ་རེད་ཟེར་ན་བྱས་ན། དེ་བཞིན་ཉིད་བདག་མེད་ལ་འདོད་ན་ཆོས་ཀྱི་བདག་མེད་ནི་འདིར་མི་འདོད་ལ་གང་ཟག་གི་བདག་མེད་ནི་འདུས་མ་བྱས་དང་ཟེར་དུས། ལན་ཏག་ཏག་འགྲིག་མ་སོང་བ། དེ་བཞིན་ཉིད་ཟེར་ཡ་དེ་འདུས་མ་བྱས་མ་རེད་པས། ཡིན་ན་ནི་འདུས་མ་བྱས་ལ་གསུམ་དུ་གྲངས་ངེས་པ་ལབ་ཀྱི་ནང་འགལ་འགྲོ་གི་འདུག་ཨ་ཟེར་ཏེ་ལན་བརྒྱབ་ཡོད་དེ། དེ་བཞིན་ཉིད་ཟེར་ཡ་ཆོས་ཀྱི་བདག་མེད་ལབ་ཀྱི་ན་བྱེ་བྲག་སྨྲ་བས་འདོད་ཀྱི་མ་རེད། གང་ཟག་གི་བདག་མེད་ལབ་ཀྱི་ཡིན་ན་འདུས་མ་བྱས་རེད་ལབ་ན་ལན་དེ་བརྒྱབ་པ་འདུས་མ་བྱས་རེད་ཟེར་ལན་བརྒྱབ་སོང་ན། ཨ་ནི་ཁོ་ལན་ཐེབས་ཀྱི་མི་འདུག་འདུས་མ་བྱས་རེད་ལབ་ན་འདུས་མ་བྱས་ཡིན་ན་དེ་རྟགས་གསལ་ག་རེ་བཏང་པ་རེད། འདུས་མ་བྱས་གསུམ་པོ་གང་རང་ཡིན་པར་ཐལ། འདུས་མ་བྱས་ཡིན་ལབ་ཀྱི་འདུག་བ། མཛོད་བྱས་ན་འདུས་མ་བྱས་ལ་གསུམ་དུ་གྲངས་ངེས་ལབ་སོང་བ། ད་གིན་མཛོད་ག་རེ་རེད། འདུས་མ་བྱས་ན་གསུམ་ཡོད་དེ་ནམ་མཁའ་དང་ནི་འགོག་པ་གཉིས། ཞེས་གསུངས་པས་གཏོང་ཡོང་དུས། དེར་ལན་བརྒྱབ་དུས་ག་ལ།